ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་པར་འགྲོ་ཡིན་ལ་ཞོགས་ཀས་ཞོགས་ཀས་སྒོ་མོ་རྒྱག་འགྲོ་དུས་ཡོད། ད་ལུང་པ་དེ་འཕྲོད་བསྟེན་ཏོག་ཙམ་མ་ཆེན་མི་འདུག་གང་ཡིན་ཟེར་ན་ཁ་ལག་ཟ་ཉལ་ས་ཉལ་དེ་ནས་རྒྱགས་པ་ཆགས་ཡོད་དོ། དེ་ཡིན་ཙང་ལྷན་རྒྱས་རྣམ་པ་ཚོ་ད་ཞོགས་ཀས་ང་ཚོ་དེ་སུད་སི་ཀི་ཤི་ན་གིར་འགྲོ་དུས་ཡོད། གནམ་གཤིས་ཧང་སང་ཡང་གནམ་གཤིས་ཡག་པོ་འདུག་ནི་ཁང་པ་སྙིང་རྗེ་མོ་ཞིག་འདུག་ད་ཞོགས་ཀས་གོམ་པ་རྒྱག་འགྲོ་དུས་ཡོད། ཨ་ནི་གཞན་དམིགས་བསལ་ཅིག་ལབ་མི་འདུག་ལྷན་རྒྱས་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་ཤག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ཞོགས་ཀས་གོམ་པ་རྒྱག་འགྲོ་གཟུགས་པོ་རྩེ་རྒྱུ་ཁ་ཤས་འདི་འདྲའི་ཁ་ཤས་བྱེད་འདི་ག་ལྟད་མོ་འདི་བླུག་གི་ཡིན། ཨ་ནི་ད་ལྟ་གོམ་པ་རྒྱག་འགྲོ་དུས་ཡོད། ད་ཤིང་ནགས་རྒྱག་བྱ་བྱེའུ་མ་སྐད་གོ་མ་རེད། ད་ང་དེ་ས་ཆ་ཁུར་ལས་ས་ཆ་འདི་རོ། ཞོགས་ཀའི་ཆུ་ཚོད་ད་ལྟ་10་པ་རེད་ཤག་གོམ་པ་རྒྱག་འགྲོ་ད་རེས་གནམ་གཤིས་ཧང་སང་གནམ་གཤིས་ཡག་པོ་འདུག་གནམ་གཤིས་དེ་ག་ལ་གོ་ད། གངས་རྒྱག་འགྲོ་རྒྱག་ཤི་གནམ་གཤིས་དེ་འདྲའི་འགྲོ་གི་རེད་ཤག་དེ་རང་། ནི་ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ད་ང་ལ་རྒྱབ་སྐྱོར་མ་གནང་ན་ངའི་བུ་ཤེས་རབ་ལ་ཁྱེད་ཚོས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ང་བུ་ཤེས་རབ་ཀྱི་པཱ་ལགས་རོ། ད་ཨ་ཕ་ལ་རྒྱབ་སྐྱོར་མ་གནང་ན་ཕྲུ་གུ་ལ་ཡིན་གཅིག་མིན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ད། རྒྱབ་སྐྱོར་གང་མང་མང་། རྒྱབ་སྐྱོར་མང་པོ་གནང་ན་ང་ཚོ་དེ་ས་ཆ་དེ་འདྲའི་སྙིང་རྗེ་པོ་སྟོན་གྱི་རེད་ད། ས་ཆ་དང་། ས་ཆ་དེ་འདྲའི་སྟོན་གྱི་རེད་ད། རྗེས་མ་དེ་དབྱར་ཁ་ལ་ཡོད་ར། དེ་ས་ཆ་པར་ཊི་འདྲ་བོ་བཏང་ག་ལ་སྐྱིད་པོ་ཡོད་ས་རེད། ད་རེས་ནམ་རྒྱུན་ནང་དེ། འདི་བྱས་ཀྱི་དེ་ལག་པ་བརྗེ། དྲན་པ་ལ་འཁྱེར་ཡོད། ད་རེས་དྲན་པ་བརྗེད་ཤག་ལྷན་རྒྱས་རྣམ་པ་ཚོ། བི་ཌིའོ་དེ་མང་པོ་བེད་སྤྱོད་བཏང་གི་ཡོད་ན། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཁྱེད་རྣམ་པས་ངེད་ཀྱི་སབ་སི་ཀ་རེབ་དེ་ལ། ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞེས་སབ་སི་ཀ་རེབ་གང་མང་མང་བྱེད་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ཨ་ནི་ཁྱབ་བསྒྲགས་མང་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་གྲོགས་པོ་དེ་ཚོ་ཐང་ཉེ་ཙམ་ཡོད་རེད་ད། ད་ངས་ལྟད་མོ་ཞེ་དྲག་མ་ཟིན་གྲོགས་པོ་དེ་ཚང་མ་བྲོས་འགྲོ་གི་ལ་ཡོད་འདུག་ཨ་ནི་ཁྱེད་རང་ཚོ་ག་པར་བྲོས་ན། ཤར་ལྷོ་ནུབ་བྱང་ག་པར་བྲོས་ན་བྲོས་རོགས་བྱེད། ཨ་ནི་སབ་སི་ཀ་རེབ་བྱེད་མཁན་འདོད་པ་ཡོད་ན་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པའི་འདོད་པ་མེད་ན་ངས་མི་བྱེད་དགོས་མ་རེད། ཨུ་ཚུགས་རྒྱག་གི་མེད་ད། སོ་སོ་འདོད་པ་རང་གཙོ་བོ་དེ་ཡིན་རོགས། སབ་སི་ཀ་རེབ་བྱེད་རོགས་བྱེད་ད་བྱེད་ད་ལོང་ལོང་བསྡད་ཡ་འདུག་ཅེས། ཁོ་འགྲོ་སོང་དེ་ཡོད་མ་རེད་དེ་ཡིན་ཁ་ཤས་ཡིན། སབ་སི་ཀ་རེབ་བྱས་ཉེ་བ་ལ་ཁ་ཡང་ཅེ་ནལ་དེ་འདྲ་འདྲ་བོ་ཞིག་རེད་ཤག་ལབ་ཀྱི་འདུག་ད་ང་ཚོ་ཁྱེད་ཚོ་ལ་ཧྥི་རི་སྒང་རིན་མེད་སྒང་ཕུལ་གོ་རོགས། ཁྱེད་རང་ཚོ་ནང་མི་མཉམ་དུ་ལྟད་མོ་ལྟ་ཡ་འགྲོ་རོགས། ངས་ཅིག་ལྟད་མོ་ནི་མང་ཆེ་ད། ཕེ་མི་ལི་འདྲ་བོ་དང་། ད་འདི་ཚོ་བྱེད་དུ་རེད་ད་ང་ནང་མི་ཡོད་རོགས། ནི་ཕྲུ་གུ་མཉམ་མཚམས་མཚམས་འཁྲབ་ཡ་དང་། ནི་ཡར་མར་འཆམ་འཆམ་ཊེ་རེ་ཝེལ་འགྲོ་ཡ་ག་ཅིག་འདི་འདྲས་ལྟད་མོ་རུ་འགྲོ་མི་འདྲ་བཟོ་གི་རེད། ཨ་ནི་འདི་འདྲས་རེད་ད་ཡུ་ཊུབ་ལ་ད་ཡུ་ཊུབ་དེ་ཚང་དཔེ་མང་པོ་འདུག་ཚང་མ་ཡག་པོ་ཞིག་ཆགས་ཡོད་དོ། གཟུགས་པོ་འཕྲོད་བསྟེན་བྱེད་ཡ་གལ་ཆེན་པོ་རེད། ཨ་མ་ང་ཁྱི་བ་ས་ཆ། ཝ། ད་ས་ཆ་ཨ་ནི་ད། ས་ཆ་ཧང་སང་སྐྱིད་པོ། ཝ། ཞུ་གི་ལས་རོ། རླུང་བུ་ཡི་གཙང་མ་འདུག་ཨེ་སྐྱིད་པོ་ད། གཟུགས་པོ་དེ། འཕྲོད་བསྟེན་མ་བྱས་ན། ན་ཚ་འདྲ་མིན་ན། རྒྱགས་པ་ཆགས་འདུག་ད་ཁོང་ཚོས་ཤིང་སྡོང་ཧང་སང་ཡག་པོ་གཏུབ་ཤག་ད། ཤིང་སྡོང་འདི་འདྲ་ཡག་པོ་གཏུབ་ཤག་ད། ཤིང་སྡོང་ད། ཤིང་ནགས་དེ་ད་ཁོ་ཚོ་ཤིང་སྡོང་དེ་སུད་སི་ལ་དེ་ཤིང་སྡོང་ཚང་མ་གཏུབ་བྱས། ནི་དེ་ཕར་བཙོང་གི་ཡོད་ས་རེད་ཡོད་དེ་ཤིང་སྡོང་གསར་པ་བཏབ་འགྲོ་གི་འདུག་ཤིང་སྡོང་ཧེ་མཐུག་པོ་སྦོམ་པོ་ཞིག་འདུག་ད་ལྟ་ད། ཤིང་ཧང་སང་སྦོམ་པོ་འདུག་ད་ཞོགས་ཀས་ཞོགས་ཀས་ད་གོམ་པ་རྒྱག་འགྲོ་ཤིང་ནགས་ཀྱི་ལ་སྐྱིད་པོ་ཞེ་དྲག་འདུག་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་དེ་གཟིགས་རོགས་གནང་། སུད་སི་གི་ཤིང་ནགས་ག་འདྲས་ཡོད་མེད། འདི་འདྲས་གི་བརྙན་ཐུང་ཞིག་ད། ང་བསྡད་ས་དེ་ད། གྲོང་གསེབ་ཅིག་རེད་བ། རྒྱལ་ས་ཅིག་མ་རེད། ད་ལྟ་ཁུར་ལ་ཡོད་ཅིག་ཁུར། འདི་ལ་འདི་གི་ཡོད་འདི་ག་ཅིག་ག་འདྲས་ཡོད་མེད་འདི་མཚམས་མཚམས་ཕ་གི། ད་ཕ་བའི་མི་ཚང་ཅིག་བསྡད་ཡོད་ས་རེད། ད་ད་རེས་མི་ཚང་དེ་ལ། ཉལ་ཁང་ཅིག་གཡར་དུ་ལ་ནི་ཕལ་ཆེར་འགྲོ་དགོས་མེད་ན་བསམ་བསམ་ཞིག་འདུག་ཤིང་བྲེགས་ན་དངོས་གནས་སྐྱིད་ཉག་པོ་ཞུ་བཟོས་ཤག་དེ་ལས་ཤིང་བྲེགས་ས་ས་ཆ་ཧང་སང་སྐྱིད་ཉག་པོ་འདུག་ཞུ་ཡ་ཡིན། འདི་ཁང་པ་འགྲོ་དཔེ་སྐྱིད་ཉག་པོ་བཟོས་ཤག་དེ་མཚམས་མཚམས་འདི་འདྲ་གི་སླེབས་ན་འགྲིག་ཤག་ཡ། ཨ་ནི་དེ་ཞིག་སྟོན་ཁྱེད་རྣམ་པ་གཟིགས་ཡ་ལོ། ག་འདྲའི་འདུག་ངས་དེ་ཡ། ཤིང་ནགས་ཀྱི་ལ་ག་འདྲས་ཡིན་མིན་ཅིག་སྟོན། སུས་ཀྱི་ཤིང་ནགས་ཀྱི་ལ་ག་འདྲས་བཟོ་གི་ཡིན་མིན་ཡ། མཚམས་མཚམས་མི་དེ་ཚོ་པར་ཊི་བཏང་དུས་ལ་སྐྱིད་ཉག་པོ་འགྲོ་ཟེར། ད་འདི། འདི་ལ་ཁ་ལག་འགྲོ་ཟེར་ས་དེ་འདུག་དེ་བྱས། འདི་ལ་འདུག་ད་དེ་ཕལ་ཆེར་ཆུ་བླུགས་ས་འགྲོ་ན་ག་རྐུབ་བཀྱག་བཟོས་འོ་ས་མེད། ད་དེ། ཆར་པ་བརྒྱབ་ན། ཆར་གོས་འདུག་ལས་དེ་སྐྱིད་ཉག་པོ་མེད་དྲན། ཝའོ་སྐྱིད་ཉག་ཁ་ལ་ད། སྐྱིད་ཉག་ཁ་དེ་དང་དངོས་གནས་སོ། ད་རྗེས་མ་ནི་སྤུ་གུ་དང་ནང་མི་ཁྲིད་ལས་རེ་ཞིག་དེ། ག་འདྲའི་སྐྱིད་ཉག་ཁ་དེ་ད། དེ་འདྲའི་མཐོང་མ་སོང་ད་དངོས་གནས་སོ།